ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་གི་ང་ཚོའི་ཀུན་གླེང་གི་གྲོས་གླེང་ལས་རིམ་འདིའི་ནང་། རྒྱལ་ཁབ་28་ཙམ་ཡོད་པའི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་གྲོས་ཚོགས་འོས་བསྡུའི་གྲུབ་འབྲས་དང་། མ་འོངས་པའི་ལོ་ལྔའི་རིང་ཡུ་རོབ་མཉམ་འབྲེལ་གྱི་སྲིད་བྱུས་ཀྱི་ཁ་ཕྱོགས་ག་འདྲ་ཞིག་ལ་འགྱུར་མིན་དང་། རྒྱ་ནག་དང་འབྲེལ་བ་དང་། བོད་དོན་གྱི་ཐད་ལ་རྒྱབ་སྐྱོར་སོགས་ཤུགས་རྐྱེན་ཡོང་མིན། དེ་བཞིན་ཡུ་རོབ་མཉམ་འབྲེལ་གྱི་ཁོངས་ནས་ཕྱིར་ཐོན་ཐབས་བྱེད་མཁན་དབྱིན་ཡུལ་གྱི་ནང་ཐེངས་འདིའི་ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུའི་ཐོག་ལ་བསམ་ཚུལ་ག་འདྲ་ཞིག་བཏོན་ཡོད་མིན་སོགས་ཀྱི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་ལས་རིམ་འདིའི་ནང་ང་ཚོའི་སྐུ་མགྲོན་གཉིས་གདན་འདྲེན་ཞུས་ཡོད། ཡུ་རོབ་གྲོས་ཚོགས་ཀྱི་བསྟི་གནས་སྦར་སེལ་གྲོང་ཁྱེར་གྱི་ནང་དུ་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས་དང་། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནང་ཡོད་པའི་བོད་ཀྱི་དོན་གཅོད་ཁང་གི་ལས་བྱེད་བསྟན་འཛིན་ཀུན་དགའ་ལགས་གཉིས་གདན་འདྲེན་ཞུས་ཡོད། ད་ལྟ་སྔོན་ལ་ང་ཚོས་སྐུ་ཚབ་དོན་གཅོད་སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས་ལྷན་དུ་གྲོས་གླེང་ཞུ་གི་ཡིན། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ་སངས་ལགས། ལགས་སོ། ད་ཡུ་རོབ་གྲོས་ཚོགས་ཀྱི་འོས་འདེམས་ལས་འགུལ་འདི་ད་འཛམ་བུ་གླིང་ནང་ལོགས་ལ་ཡང་མི་ས་ཡ་571་ལྷག་ཙམ་ཡོད་པའི་འོས་བསྡུའི་ནང་ལ་མཉམ་ཞུགས་བྱེད་མཁན་གྲངས་འབོར་མང་ཤོས། རྒྱ་གར་གྱི་རྗེས་ལ་ཡང་ད་འོས་བསྡུ་ཆེ་ཤོས་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་འོས་བསྡུའི་ལས་འགུལ་དེ་ཚོ་ཆ་ཚང་ད་གྲུབ་རྗེས་གྲུབ་འབྲས་ཡིན་ནའི་ཐོན་ཟིན་པ་རེད། བྱས་ཙང་སྐུ་ངོ་དང་པོ་དེ་ལ་ཡུ་རོབ་གྲོས་ཚོགས་ཀྱི་ཐེངས་འདིའི་འོས་བསྡུའི་ལས་འགུལ་འདི་གྲུབ་འབྲས་ག་འདྲ་ཞིག་བྱུང་ཡོད་མེད་དང་། ཨ་ནི་ད་རེས་ཀྱི་འོས་བསྡུ་དེ་ལ་མི་ཚང་མ་ཧང་སང་དགོས་པའི་གྲུབ་འབྲས་ཅིག་བྱུང་ཡོད་རེད་ཟེར་གྱི་འདུག་དེ་ཚོ་ངོ་སྤྲོད་ཞིག་གནང་རོགས་གནང་། ཨོ་ད་འདི་དྲི་བ་འདི་ཞེ་པོ་ཅིག་རྒྱས་པོ་ཞིག་དང་། ཨ་ནི་ཡང་ལན་ག་རེ་རྒྱབ་རྒྱབ་བཟོ་འདྲ་ཅིག་ཆགས་སོང་། རྩ་བའི་གི་ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུ་འདི་གལ་ཆེན་པོ་ད་བརྩི་ཡས་དེ་གཅིག་དམངས་གཙོའི་ལམ་གྱི་ཨ་ནི་ག་རེ་ཟེར་དགོས་རེད། འོས་བསྡུ་བྱས་རྗེས་སོ་སོའི་གི་འཐུས་མི་བདམས་ཡས་ཀྱི་ཨ་ནི་འགན་དང་དབང་ཆ་ཡོད་པའི་གི་ངོ་བོ་གཅིག་མཚོན་གྱི་ཡོད་རེད། གཉིས་ནས་ཡུ་རོབ་གྲོས་ཚོགས་འདི་འོས་འདེམས་བྱེད་དུས་ཙམ་ནས་ཡུ་རོབ་ཀྱི་རྒྱལ་ཁབ་28་ཀྱི་ཨ་ནི་ཅིག་དམངས་གཙོའི་འགྲོ་ལམ་དང་མ་འོངས་དམངས་གཙོའི་དམིགས་གཏན་གྱི་ལམ་ཕྱོགས་དེ་ག་པར་འགྲོ་གི་ཡོད་མེད་ཅིག་ལ་འགྲོ་གི་ཡོད་རེད། གསུམ་པ་འདི་འོས་བསྡུ་འདིའི་ཐོག་ནས་ཨ་ནི་མ་འོངས་པ་ལ་ཨ་ནི་ད་སྤྱི་བཏང་གི་དམངས་གཙོ་རེད། རང་དབང་རེད། ཨ་ནི་ཁྲིམས་ལུགས་དབང་འཛིན་དེ་འདྲས་ཀྱི་ཨ་ནི་རྨང་གཞིའི་ཨ་ནི་ཡོན་ཏན་ཅན་དེ་ཚོ་ཨ་ནི་རྒྱལ་སྤྱིའི་ནང་ལ་ནུས་པ་སྔར་ལྟར་གནས་དང་མ་གནས་ཀྱི་ཨ་ནི་ཡང་ལངས་ཕྱོགས་གཅིག་ཐོག་ལ་འགྲོ་གི་ཡོད་རེད། བཞི་པ། ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུ་འདིའི་ཐོག་ནས་ཨ་ནི་བར་སྐབས་ཅིག་ནས་འཛམ་བུ་གླིང་འདིའི་ཐོག་ལ་ཆབ་སྲིད་ཀྱི་མཐུན་ཕྱོགས་ད་མང་པོ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ད་དེ་སྔའི་གི་ཨ་ནི་ཅིག་གི་ཨེ་ཊ་ལན་ཊིག་ཕན་ཚུན་གྱི་ཨ་ནི་ཅིག་དམངས་གཙོ་དང་ཨ་ནི་རང་དབང་ཨ་ནི་མཐུན་ཕྱོགས་ཡོད་པ་འདི་བར་སྐབས་ཅིག་ནས་ཨ་ནི་རང་རྒྱལ་ལྟ་བ་ཐོག་ལ་ཕེབས་བསྡད་རྗེས་ཨ་ནི་ཡང་ཡོ་རོབ་དང་ཨ་ནི་ཅིག་ཨེ་ཊ་ལན་ཊིག་ཕར་ཕྱོགས་ཀྱི་ཨ་ནི་མཐུན་ཕྱོགས་ལ་འགྱུར་བ་འགྲོ་གི་ཡོད་པ་ཅིག་མཐོང་གི་ཡོད་རེད། ད་ག་ནང་བཞིན་རྒྱ་ནག་ད་དབང་ཆ་ཆེན་པོ་ཡོད་ཙང་འདིའི་ཐོག་ནས་རྒྱ་ནག་གི་དབང་འཛིན་འདི་ཨ་ནི་རྒྱལ་སྤྱིའི་ཐོག་ལ་ནུས་པ་ཆེ་རུ་འགྲོ་བ་མ་ཟད་ཡོ་རོབ་ནང་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། སྔར་ལས་ལྷག་པའི་གི་དཔུང་ཤེད་བྱེད་ཀྱི་ཡོད་པ་དེ་ཚོ་ཆ་ཚང་གི་ཐོག་ལ་འབྲེལ་བ་ཆགས་པའི་གི་འོས་བསྡུ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། ལགས་སོ། དམིགས་བསལ་གྱི་ཡོ་རོབ་ཁོ་རའི་ནང་ཆ་བཞག་པ་ཡིན་ནའི་ཨ་ནི་བར་སྐབས་ཅིག་ནས་ད་ཡུ་རོབ་མཐུན་ཚོགས་ལ་ཨ་ནི་མ་དགའ་བ་དང་རང་རྒྱལ་གྱི་ལྟ་བ་འཛིན་མཁན་གྱི་དཔོན་རིགས་ཤུགས་ཆེན་པོ་ཡོང་གི་ཡོད་ཙང་། བར་སྐབས་ཅིག་ནས་ཡུ་རོབ་མཐུན་ཚོགས་ཁོ་རང་གནས་དང་མ་གནས་ཀྱི་ཨ་ནི་ཉེན་ཁ་དང་བློ་འཚབ་ཅིག་བྱུང་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་ལ་འོས་འདེམས་དེ་བྱུང་བ་རེད། ལགས་སོ། སྐུ་ངོ་ད་ད་རེས་གྲུབ་འབྲས་དེ་ཚོའི་ནང་ལོགས་ལ་ཡ་ད་མང་ཤོས་ཐོབ་མཁན་དེ་ཡུ་རོབ་ཀྱི་མི་མང་གི་ཚོགས་པ་ད་འཇར་མ་ནི་གཙོ་བོ་གྱུར་པའི་ཚོགས་པ་དེ་བྱས། ད་ག་ནང་བཞིན་ནེ་ཐར་ལན་སི་གི་SND་ཟེར་ཚོགས་པ་ད་དེ་འདྲས་བྱུང་ཡོད་དུས་ཙམ་པ། སྤྱིར་བཏང་ད་རིང་གི་འོས་འདེམས་གྲུབ་འབྲས་འདི་རྒྱུན་སྲོལ་གྱི་ཚོགས་པ་དེ་ཚོ་ལ་སྔར་ལས་འོས་གྲངས་ཉུང་བ་ཐོབ་པ་དང་། ཡང་ལྗང་ཁུ་ཚོགས་པ་དང་ད་ག་ནང་བཞིན་མི་རིགས་རིང་ལུགས་ཚོགས་པ་དེ་ཚོ་འོས་གྲངས་ཕྲན་བུ་མང་རུ་ཕྱིན་པའི་གི་གནས་སྟངས་ཤིག་ཆགས་ཡོད་རེད་ཟེར་གྱི་འདུག་དེ་ཚོའི་འཕོ་འགྱུར་གྱི་ཐོག་ནས་ད་མ་འོངས་པ་ལ་ཡུ་རོབ་ཀྱི་ཁ་ཕྱོགས་འདི་ག་འདྲ་ཅིག་ལ་འགྱུར་གྱི་ཡོད་པ་ཅིག་ལ་མཐོང་ཐུབ་པ་དགོས་ཀྱི་ཡོད་ན། ད་གཙོ་བོ་ད་ལྟ་པ་སངས་ལགས་གསུང་ཡ་འདི་རེད། ད་ལྟ་འོས་བསྡུ་འདི་སྤྱི་བཏང་ཡོ་རོབ་ཀྱི་འོས་བསྡུ་རེད་དེ། སྤྱི་བཏང་གི་འགྲོ་སྟངས་བྱས་པ་ཡིན་ན་ད་ནུབ་ཕྱོགས་ནང་ལ་དམིགས་བསལ་གྱི་ལོ་ད་སྔ་གྲངས་ནས་ཨ་ནི་འོས་བསྡུ་གི་ལམ་ལུགས་འགྲོ་བ་ནང་བཞིན་གྱི་ཨ་ནི་ཁོར་ཡུག་འདིའི་ནང་ལ་འགྲོ་བསྡད་ཀྱི་ཡོད་རེད། གཙོ་བོ་དེ་ག་རེ་རེད་བྱས་པ་ཡིན་ན། སྲོལ་རྒྱུན་གྱི་ཨ་ནི་ནུས་པ་ཅན་གྱི་ ཆབ་སྲིད་ཚོགས་པ་ད་གཉིས་ཟེར་ཡ་དེ་རེད། ནམ་རྒྱུན་ང་ཚོས་གཡས་ཕྱོགས་དང་གཡོན་ཕྱོགས་ཞུ་གི་ཡོད་ནའི་རེད། དམངས་གཙོ་ཚོགས་པ་དང་ཨ་ནི་ཡང་ཅིག་རྙིང་ཞེན་ཚོགས་པ་ཞུ་གི་ཡོད་ནའི་རེད། ད་རྒྱལ་ཁབ་མང་ཆེ་ལ་སྔ་མོ་ནས་ཨ་ནི་ད་ཚོགས་པ་གཉིས་ཀྱི་ཨ་ནི་ཆབ་སྲིད་ཀྱི་ཨ་ནི་ལངས་ཕྱོགས་ཟིན་བྱས་གཞུང་འཛིན་འགྲོ་ཡ་ཅིག་ཡོད་རེད་དེ། བར་སྐབས་ཅིག་ནས་ད་ཡུ་རོབ་ཆ་ཚང་རེད། ཨ་མི་རི་ཀའི་རེད། ད་ག་ནང་བཞིན་ད་རྒྱ་གར་མང་པོའི་ནང་ལ་སྲོལ་རྒྱུན་གྱི་ཚོགས་པ་ཆེ་ཁག་གཉིས་འདི་ཨ་ནི་ད་རང་བཞིན་གྱི་ཨ་ནི་ནུས་མེད་ར་རིམ་པས་ཕྱིན་བྱས་ཨ་ནི་འོས་མར་ཁ་འཐོར་བྱས་ཨ་ནི་རིམ་པས་རིམ་པས་ཚོགས་པ་ཆེ་ཁག་སུས་ཀྱང་རང་སོ་སོའི་འོས་ཐོག་ནས་གཞུང་འཛིན་མ་ཐུབ་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་ལྟ་ཡུ་རོབ་ནང་ལ་ཨ་ནི་ད་ལྟ་EPP་ཞུ་དུས་ཙ་ནས་ང་ཚོས་ད་བོད་སྐད་ཐོག་ལ་ཞུས་པ་ཡིན་ན་གཡས་ཕྱོགས་དབུས་པ་རེད། ད་གཡས་ཕྱོགས་དབུས་པ་ཆ་བཞག་པ་ཡིན་ནའི་འདི་ནང་ལ་རྩ་བའི་གི་འོས་མང་ཤོས་ཐོབ་ཡོད་རེད། གཡས་ཕྱོགས་དབུས་པ་རང་ཐོག་ནས་གཞུང་ཟིན་ཐུབ་ཡས་ཀྱི་འོས་ཐོབ་ཡོད་མ་རེད། ད་ག་ནང་བཞིན་གཞན་དག་ད་ལྟ་S&D་ཞུ་ཡས་འདི་ད་སྤྱི་ཚོགས་རིང་ལུགས་དང་དམངས་གཙོའི་རིང་ལུགས་ཀྱི་ཨ་ནི་ཚོགས་པ་རེད། འདི་ཡིན་པས་ནས་འོས་150 ད་འོས་ཟེར་ན་ས་མིག་153་མ་ཐོབ་མི་དུས་ཁོ་གཉིས་གཉིས་བསྡོམས་པ་ཡིན་ནས་ཨ་ནི་ཡུ་རོབ་གྲོས་ཚོགས་ཀྱི་ཨ་ནི་བསྡོམས་ཚོགས་མི་750་ནས་ཨ་ནི་50%་དགོས་ངེས་ཀྱི་376་ལོངས་ཀྱི་ཡོད་མ་རེད། འདི་མེད་དུས་ཙ་ནས་འདིའི་ཐོག་ནས་ད་ག་རེ་གསལ་པོ་ཆགས་ཀྱི་ཡོད་རེད་ཟེར་ན། ནུབ་ཕྱོགས་དང་དམངས་གཙོའི་རྒྱལ་ཁབ་མང་ཆེ་ནང་ལ་ཨ་ནི་སྲོལ་རྒྱུན་གྱི་ཨ་ནི་ཚོགས་པ་ཆེ་ཁག་དེ་ཚོས་ཀྱི་ཨ་ནི་མི་མང་ཐོག་ལ་ཨ་ནི་གྲུབ་འབྲས་ཐོན་པའི་གི་ནུས་པ་སྟོན་མ་ཐུབ་དུས་ཙ་ནས་མང་ཚོགས་ཚོས་ཨ་ནི་ཚོགས་པ་གཞན་ལ་ཨ་ནི་ཁ་གཏད་བྱས་ཨ་ནི་འོས་བླུགས་དུས་ཙ་ནས་རང་བཞིན་གྱིས་ཚོགས་པ་སུ་ལ་ཡང་མང་མོས་མ་ཐོབ་བྱས་ཨ་ནི་གཞུང་ཟིན་ཡས་ལ་དཀའ་ངལ་འཕྲད། ད་ད་ལྟ་རྗེས་ལ་བཀའ་མོལ་ཡོང་བའི་ཨིང་ལན་ཆ་བཞག་པ་ཡིན་ནའི་ད་ག་རེད། ད་ཨིང་ལན་གྱི་ཡུ་རོབ་གྲོས་ཚོགས་འོས་བསྡུ་ནང་ཆ་བཞག་པ་ཡིན་ནའི་སྲོལ་རྒྱུན་གྱི་ཚོགས་པ་ཆེ་ཁག་གཉིས་དེ་མར་ཚོགས་པ་འོས་ཐོབ་དུས་ཙ་ནས་གསུམ་པ་བཞི་པ་ལྔ་པའི་ནང་ལ་མར་ཟག་བྱས་དེ་འདྲ་རེད། འདི་ཡིན་དུས་ཙ་ནས་འདི་ཡི་ཆབ་སྲིད་ཀྱི་འགྲོ་སྟངས་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དུས་ཙ་ནས་རང་བཞིན་གྱིས་ཨ་ནི་ད་རྒྱལ་སྤྱིའི་ནང་ལ་ཨ་ནི་རང་རྒྱལ་གྱི་ག་རེ་ཟེར་དགོས་རེད། སྲིད་ཇུས་ཟིན་མཁན་ཡིན་ནའི་རེད། མི་གཅིག་དབང་འཛིན་ཟིན་མཁན་ཡིན་ནའི་རེད། དམར་ཤོག་དབང་འཛིན་ཞུ་མཁན་ཡིན་ནའི་རེད། ཡང་ཅིག་ག་རེ་ཟེར་དགོས་རེད། དཔོན་ཉམས་ཀྱི་དབང་འཛིན་བྱེད་མཁན་འདི་ཚོ་ལ་རིམ་པས་རིམ་པས་ཨ་ནི་མང་ཚོགས་ཀྱི་འདོད་པ་ཆེ་ག་རེ་ཟེར་ཡོད་ཀྱི་ཡོད་པའི་བཟོ་རྣམ་འགྱུར་དོད་ཡོང་དུས་ཙ་ནས་ཉེན་ཁ་ག་རེ་ཡོད་རེད་ཟེར་བ་ཡིན་ན། རྒྱལ་སྤྱིའི་ནང་ལ་དམངས་གཙོའི་རིང་ལུགས་དང་རང་དབང་རིང་ལུགས་ཟེར་མཁན་གྱི་གཞུང་འདི་མུ་མཐུད་དུ་གནས་དང་མ་གནས་འདི་ཉེན་ཁ་རེད། ལགས་སོ། སྐུ་ངོ་ད་སྐུ་ངོ་གོང་ལ་ཡང་ངོ་སྤྲོད་གནང་བ་ནང་བཞིན་ད་རིང་གི་འོས་བསྡུའི་གྲུབ་འབྲས་འདི་ལ་བལྟས་པ་ཡིན་ན། ཆབ་སྲིད་ཚོགས་པ་སུ་ལ་ཡིན་ནའི་འཐུས་མི་གདན་གྲངས་376་མང་མོས་ཐོབ་མེད་པའི་རྐྱེན་གྱིས་ད་གཞུང་འཛིན་ཚོགས་པ་བཙུགས་མ་ཐུབ་པ་ཅིག་ཆགས་པ་རེད། སྤྱིར་བཏང་ཡུ་རོབ་ནང་ལོགས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ནང་ལོགས་ལ་རྒྱལ་ཁབ་28་ཡོད་དུས་ཙམ་པ། འོས་གཡུག་དུས་ཙམ་པ་འཐུས་མིའི་གདན་གྲངས་དེ་ཚོ་འགྲོ་སྟངས་ག་འདྲས་སེ་རེད། མི་འབོར་གྱི་ཆ་ནས་འགྲོ་གི་རེད། ག་འདྲས་ཡིན་ན་སྐུ་ངོ་འདི་ང་ཚོ་ངོ་སྤྲོད་ཞིག་གནང་དང་། རེད། ད་རྒྱལ་ཁབ་28་ལ་ཅིག་ས་མིག་751་ཡོད་ཡས་འདི་རྒྱལ་ཁབ་སོ་སོ་གི་མི་འབོར་དང་ལ་གཞིགས་བྱས་ཨ་ནི་ཆ་བགོས་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་ད་འོས་བླུག་དུས་ཙ་ནས་ཨ་ནི་རྩ་བའི་གི་ང་ཚོའི་གི་རྒྱལ་ཁབ་སོ་སོའི་འོས་བསྡུ་ནང་ལ་ཡང་ང་ཚོའི་གཟིགས་ཕྱོགས་གཅིག་ཡོང་གི་ཡོད་རེད་པ། རྒྱལ་ཁབ་ཀྱི་ཨ་ནི་གྲོས་ཚོགས་དབུས་མའི་འོས་བསྡུ་བྱེད་དུས་ཙ་ནས་མང་ཚོགས་ཀྱི་ལྟ་སྟངས་གཅིག་དང་། ཡང་རྒྱལ་ཁབ་ཀྱི་མངའ་སྡེའི་འོས་བསྡུ་བླུག་དུས་ཙ་ནས་ཡང་མང་ཚོགས་ཀྱི་ལྟ་སྟངས་ཀྱི་ཐོག་ནས་འོས་བླུག་ཡས་ཅིག་ཆགས་ཡོང་དུས་ཙ་ནས་ཁོ་ཁ་ཚ་དགོས་གཏུགས་ཀྱི་ཨ་ནི་དམིགས་ཡུལ་མི་འདྲ་ཞིག་ཆགས་བསྡད་ཀྱི་ཡོད། དེ་ག་ནང་བཞིན་དེ་ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུ་ཆ་བཞག་པ་ཡིན་ན་རྩ་བའི་གི་འོས་བསྡུ་དེ་ཡུ་རོབ་གྲོས་ཚོགས་ནང་ལ་འོས་བླུག་དགོས་ཀྱི་ཡོད་རེད་དེ། ཡིན་ནའི་འོས་བླུག་ཡས་དང་འོས་ཐོབ་ཡས་ད་ག་ནང་བཞིན་ཚོགས་པ་དབང་ཤུགས་ཆེ་ཆུང་འདི་རྒྱལ་ཁབ་སོ་སོའི་ནང་ལ་ཨ་ནི་ཚོགས་པ་ག་རེ་སྟོབས་ཆེ་ཡོད་མེད་དང་མང་ཚོགས་ཀྱི་བསམ་ཚུལ་ག་རེ་ཆེ་ཡོད་མེད་དང་ཨ་ནི་རྒྱལ་ཁབ་སོ་སོའི་གི་སྲིད་ཇུས་ལ་ཨ་ནི་ད་ཅིག་མཐོ་དམན་ག་རེ་འགྲོ་གི་ཡོད་པ་འདི་གི་བརྒྱུད་ལམ་གྱི་ཐོག་ནས་འོས་བླུག་གི་ཡོད་པའི་བཟོ་འདྲ་ཆགས་དུས་ཙ་ནས། ད་ཞུ་སྟངས་གཞན་དག་ནས་ཞུས་པ་ཡིན་ན། རྩ་བའི་རྒྱལ་ཁབ་28་ཀྱི་ས་མིག་751་ལ་འོས་བླུག་གི་ཡོད་རེད་དེ། འོས་བླུག་དུས་ཙ་ནས་ཡུ་རོབ་མཐུན་ཚོགས་ལ་ཕན་པའི་གི་ཨ་ནི་འཆར་གཞི་རེད། ཡུ་རོབ་མཐུན་ཚོགས་ལ་ཕན་པའི་གི་ཨ་ནི་ལས་འཆར་རེད། ཡུ་རོབ་མཐུན་ཚོགས་ཀྱི་ལྟ་བ་རེད། ཡུ་རོབ་མཐུན་ཚོགས་ཀྱི་ལངས་ཕྱོགས་ལ་ཨ་ནི་གྲོས་བསྡུར་གླེང་སློང་བྱས་རྗེས་འོས་བླུག་བྱས་འགྲོ་བསྡད་པ་ཅིག་མཐོང་གི་ཡོད་མ་རེད། འདི་ཡིན་དུས་ཙ་ནས་ད་ལྟ་ཡུ་རོབ་ གྲོས་ཚོགས་ཀྱི་འོས་བསྡུ་འདི་ཡིན་པའི་ནས་ཅིག་གི་རྒྱལ་ཁབ་སོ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 འི་ཆབ་སྲིད་ཀྱི་ཨ་ནི་ད་རླུང་ཕྱོགས་ཅིག་གི་ཐོག་ནས་ཨ་ནི་འོས་ཐོབ་མེད་འགྲོ་བསྡད་འདི་དེ་འདྲས་ཆགས་བསྡད་འདུག་ལགས་སོ། སྐུ་ངོ། ད་དེང་སང་འཛམ་བུ་གླིང་གི་གནས་སྟངས་དེ་ཐོག་ནས་ཞུས་པ་ཡིན་ན། ད་ཨ་རི་དང་རྒྱ་ནག་སྟོབས་ཆེན་རྒྱལ་ཁབ་གཉིས་བར་ལ་ཡ་རྩོད་པ་ཆེན་པོ་ཅིག་ཡོང་བསྡད་པའི་སྐབས་ཅིག་ཡིན་དུས་ཙམ་པ། ཡུ་རོབ་མཉམ་འབྲེལ་མཐུན་ཚོགས་འདི་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་རེད། ད་ནམ་རྒྱུན་ནས་ང་ཚོས་ད་རྒྱ་ནག་ཤར་བརྩིས་པ་ཡིན་ན་ཨ་ནི་ཨ་མི་རི་ཀ་ནུབ་ཆགས་པ་རེད། ཡུ་རོབ་འདི་ད་དཀྱིལ་ཆགས་པ་རེད། དེ་ཚོ་ནི་སྔོན་མ་ཡིན་པ་ཡིན་ན་ཡུ་རོབ་དང་ཨ་མི་རི་ཀ་ད་དམག་ཆེན་གཉིས་པ་ནས་ཞུས་ནའི་འགྲིག་གི་རེད་ལ། དེ་སྔོན་ནས་ཨ་ནི་དམག་ཆེན་དང་པོ་ནས་ཞུས་པ་ཡིན་ནའི་ཁོ་གཅིག་དམངས་གཙོའི་ལམ་ལུགས་དང་རང་དབང་ལམ་ལུགས། ཨ་ནི་ད་ག་ནང་བཞིན་གྱི་ཁྲིམས་ལུགས་དབང་འཛིན་གྱི་ལམ་ལུགས་འདི་ལ་གཙོ་བོ་ཟིན་བྱས། ཨ་ནི་དེ་གཉིས་གཉིས་མཐུན་ཕྱོགས་གཅིག་གི་ཐོག་ནས་ཨ་ནི་གཅིག་གི་སྔོན་མ་ཡིན་པ་ཡིན་ན་དམར་པོའི་ལངས་ཕྱོགས་དང་དམར་པོའི་གཞུང་དམར་པོའི་ལྟ་བ་འཁྱེར་མཁན་ད་རྒྱ་ནག་དང་ཨུ་རུ་སུ་ལ་ཁ་གཏད་བཅག་ཡས་འདི་གཅིག་ཁོ་སོ་རེ་ཕྱོགས་གཉིས་ཀྱི་རིམ་པ་འདི་འདུག་ཆགས་བསྡད་པ་རེད། ད་བར་སྐབས་ཅིག་ནས་ཨ་ནི་སྲིད་ཇུས་འགྱུར་བ་ཕྱིན་དུས་ཙམ་ནས་ཨ་ནི་ཕྱོགས་གཉིས་ཙམ་མིན་པའི་ད་ཕྱོགས་གསུམ་བཞི་དེ་འདྲས་ཆགས་ཡས་ཀྱི་དུས་ཚོད་ཅིག་ཆགས་ཡོང་དུས་ཙམ་ནས། ད་ཡུ་རོབ་མཐུན་ཚོགས་འདི་ཡིན་ནའི་གནས་ཚུལ་གཉིས་ཐོག་ནས་གལ་ཆེན་པོ་ཆགས་ཀྱི་ཡོད། གཅིག་ནས་སྤྱི་ཡོངས་ཀྱི་རྒྱལ་སྤྱིའི་ནང་ལ་དམངས་གཙོ་དང་རང་དབང་། ཨ་ནི་ཁྲིམས་ལུགས་དབང་འཛིན་གྱི་ཨ་ནི་ལམ་ལུགས་འདི་རྒྱུན་འཛིན་ཐུབ་དང་མ་ཐུབ་ལ་ཡུ་རོབ་མཐུན་ཚོགས་ཀྱིས་ནུས་པ་ག་རེ་བཏོན་ཡས་ཡོད་རེད། དམིགས་བསལ་གྱི་ཨ་ནི་རྒྱལ་ཁབ་ཁ་ཤས་ཀྱི་རང་རྒྱལ་གྱི་ལྟ་བ་ཟིན་ཡོང་དུས་ཙམ་ནས་རང་བཞིན་གྱི་ཨ་ནི་དམངས་གཙོ་རང་དབང་ཁྲིམས་ལུགས་དབང་འཛིན་གྱི་ཨ་ནི་དམིགས་ཡུལ་དང་ལྟ་བ་ཟིན་མཁན་གྱི་ད་དཔོན་པོ་ཟུར་འདི་ཕལ་ཆེར་ཡུ་རོབ་མཐུན་ཚོགས་ཐོན་དགོས་ཡ་སོགས་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཨ་ནི་སོ་སོའི་ད་རྒྱལ་ཁབ་28ལས་གྲུབ་པའི་གི་མཐུན་ཕྱོགས་གཅིག་ད་ག་ནང་བཞིན་རྒྱལ་ཁབ་28ཡིན་པའི་ནས་ཨ་ནི་ལྟ་ཚུལ་མཐོང་ཚུལ་མང་པོ་ཡོད་དེ་ངས་ལྟ་བ་འདྲ་མི་འདྲ་འཁྱེར་ཡོང་མཁན་བར་སྐབས་ཅིག་ནས་ཨ་ནི་ཅིག་རང་ཤེད་དང་དབང་འཛིན་དང་ཨ་ནི་མི་གཅིག་དབང་འཛིན་གྱི་ལམ་ལུགས་ཡང་དར། ད་ག་ནང་བཞིན་རྒྱ་ནག་གི་ནུས་པ་དང་ཨུ་རུ་སུའི་ནུས་པ་དར་ཡོང་དུས་ཙམ་ནས། ཡུ་རོབ་མཐུན་ཚོགས་ཁོ་རང་གི་ཨ་ནི་མཐུན་ཚོགས་རང་གཏོར་བཤིག་འགྲོ་ཡའི་ཉེན་ཁ་ཡོད་དུས་ཙམ་ནས་འདི་སྲུང་སྐྱོབ་ཡང་ག་འདྲས་སེ་བྱེད་དགོས་འདུག་ད་དཔེ་ཅན་ད་སྔོན་མ་གི་ཤོག་ཁག་འདི་ཨ་ནི་ད་ལྟ་རོགས་པ་མེད་པ་ཡིན་ན་ད་རོགས་པ་གཞན་དག་ག་པར་བཙལ་དགོས་འདུག་ཡ་ད་རྒྱ་ནག་མཉམ་དུ་མཐུན་སྒྲིལ་བྱས་ན་ག་འདྲས་འདུག་དེ་འདྲས་ཀྱི་ད་བསམ་བློ་བཏང་ཡའི་དུས་ཚོད་ཅིག་ཆགས་ཡོང་གི་ཡོད། དེ་ཡིན་དུས་ཙམ་ནས་ཡུ་རོབ་མཐུན་ཚོགས་འདི་གནས་སྟངས་མང་པོའི་ཐོག་ནས། རྒྱལ་སྤྱིའི་གི་ཨ་ནི་འཛམ་བུ་གླིང་འདིའི་གི་ཨ་ནི་ཆབ་སྲིད་ཀྱི་འགྲོ་ལུགས་དང་དམངས་གཙོ་དང་རང་དབང་ཨ་ནི་ཁྲིམས་ལུགས་དབང་འཛིན་གྱི་ལམ་ལུགས་འདི་མུ་མཐུད་གནས་མ་གནས་ལ་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་བསྡད་ཤག་ལགས་སོ། སྐུ་ངོ་ད་སྐུ་ངོ་རྣམ་པ་ཚོ་གི་ལས་ཁུངས་འདི་ནི་ཡུ་རོབ་གྲོས་ཚོགས་ཀྱི་བསྟི་གནས་རང་གྲོང་ཁྱེར་ནང་གནས་ཡོད་པ་མ་ཟད་པའི་རྒྱུན་དུ་ཡུ་རོབ་གྲོས་ཚོགས་དང་འབྲེལ་བ་ཤུགས་ཆེན་པོ་ཞིག་གནང་བཞུགས་ཀྱི་ཡོད་རེད། ད་རིང་གི་འོས་བསྡུའི་གྲུབ་འབྲས་དེ་ཚོའི་ཐོག་ནས་ཡུ་རོབ་གྲོས་ཚོགས་ཀྱིས་ད་མ་འོངས་ལོ་ལྔའི་ནང་ལོགས་ལ་རྒྱ་ནག་དང་། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་ད་ག་ནང་བཞིན་བོད་ཀྱི་གནད་དོན་ཐོག་ལ་འགྱུར་བ་དང་བཟང་ཕྱོགས་ཀྱི་འཕེལ་རྒྱས་དེ་འདྲ་འགྲོ་སྲིད་ཀྱི་རེད་མ་རེད་སྐུ་ངོ། ད་ང་ཚོ་ག་རེ་ཟེར་དགོས་རེད། བོད་དང་བོད་མིའི་གི་གནད་དོན་འདི་ཨ་ནི་རྒྱ་ནག་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་འཛམ་བུ་གླིང་འདིའི་ཐོག་ལ་ཨ་ནི་ཆབ་སྲིད་ཀྱི་འཕོ་འགྱུར་དང་ཨ་ནི་ཡང་ཅིག་གི་ལྟ་བ་འཛིན་ཕྱོགས་ཀྱི་ཐོག་ནས་ང་ཚོ་དང་འབྲེལ་བ་ཆགས་བསྡད་དུས་ཙང་ནས་ད་ལོ་70མན་ཙམ་ཅིག་གནས་སྟངས་འདྲ་མི་འདྲ་ཐོག་ནས་ཨ་ནི་ཅིག་འཕོ་འགྱུར་ཕྱིན་པ་དང་ཨ་ནི་ཆབ་སྲིད་ཀྱི་ཨ་ནི་དབང་འཛིན་དང་མཐུན་ཕྱོགས་འགྱུར་བ་ཕྱིན་ཡོད་ན་ཡང་། ང་ཚོ་བོད་ཀྱི་གནད་དོན་འདི་ཨ་ནི་མུ་མཐུད་བྱས་ཨ་ནི་རྒྱལ་སྤྱིའི་ཐོག་ལ་གནས་ཚུལ་ཆགས་བསྡད་འདི་ལ་ཆ་རྐྱེན་མང་པོ་ཡོད་རེད། ཆ་རྐྱེན་གཅིག་འདི་ཨ་ནི་ང་ཚོ་བོད་པའི་གི་བོད་ནང་ཡོད་བོད་མི་དང་རྒྱལ་བ་རིན་པོ་ཆེ་ད་ག་ནང་བཞིན་བོད་མི་ཡོངས་ནས་ཨ་ནི་ཅིག་དམ་ཚིག་བརྟན་པོ་ཅིག་དང་ཨ་ནི་ཅིག་གི་སོ་སོའི་ལངས་ཕྱོགས་འཚེ་བ་མེད་པ་དང་ཨ་ནི་ག་རེ་ཟེར་དགོས་རེད། ཞི་བའི་ཐོག་ནས་གནང་བསྡད་འདི་དུས་རྒྱུན་དུ་ནས་ཨ་ནི་སུ་ཡིན་པ་ཡིན་ནའི་ཨ་ནི་ཅིག་གི་རྒྱབ་སྐྱོར་མི་བྱེད་གནས་སྟངས་ཆགས་ཀྱི་མེད་དུས་ཙང་ནས་འདི་ང་ཚོའི་གི་ཡོན་ཏན་གཙོ་བོ་དེ་རེད། ད་འདིའི་ཐོག་ནས་ད་རྒྱལ་སྤྱིའི་ཐོག་གི་ཆབ་སྲིད་འཕོ་འགྱུར་དང་ཡང་རྒྱལ་ཁབ་སོ་སོའི་འཕོ་འགྱུར་ཐོག་ནས་ང་ཚོའི་གི་གནས་སྟངས་འདི་ཨ་ནི་ཅིག་སྐབས་དེ་དེ་ལ་ཨ་ནི་ནུས་པ་ལྡན་པའི་གི་གླེང་གཞི་ཞིག་ཆགས་ཀྱི་རེད་ཆགས་ཀྱི་མ་རེད། ནུས་པ་ལྡན་པའི་གི་ཨ་ནི་ལངས་ཕྱོགས་ཅིག་ཆགས་ཀྱི་རེད་ཆགས་ཀྱི་མ་རེད། ཨ་ནི་དངོས་ཡོད་གནས་ཚུལ་གྱི་ཨ་ནི་རྩོད་གཞི་ཅིག་ཆགས་ཀྱི་རེད་ཆགས་ཀྱི་མ་རེད། དེ་འདྲ་ཆགས་ཀྱི་ཡོད་ན། ཨ་ནི་འདིའི་ཐོག་ནས་ང་ཚོས་ཤུགས་ག་རེ་རྒྱག་ཡ་འདུག་ཟེར་བའི་ཐོག་ནས་འགྲོ་སྟངས་འདི་ཆགས་ཀྱི་ཡོད། ད་ཡུ་རོབ་གྲོས་ཚོགས་ནང་ཆ་བཞག་པ་ཡིན་ན་གསལ་པོ་ཞུ་ཡ་ག་རེ་རེད་ཟེར་ན། འཛམ་བུ་གླིང་འདིའི་ནང་ལ་རྒྱལ་ཁབ་གང་ག་གིས་རྒྱ་ནག་གཅིག་ཟེར་འདི་ངོས་ལེན་བྱེད་ཀྱི་ཡོད་རེད། ཡུ་རོབ་མཐུན་ཚོགས་ཀྱིས་བྱེད་ཀྱི་ཡོད་རེད། དེའི་ཐོག་ནས་ལམ་ཁ་མང་པོ་ཅིག་འགག་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ང་ཚོ་ད་རྒྱལ་སྤྱིའི་ནང་ལ་དོན་གཅོད་ཁང་མང་པོ་ཡོད་རེད། བོད་མི་ག་ས་ག་ལ་གནས་ཡོད་རེད། བོད་མི་གི་ཨ་ནི་རྩོད་ལེན་དང་ཨ་ནི་ཅིག་ལས་འགུལ་སྤེལ་དུས་ཙ་ནས་གཟིགས་ཕྱོགས་མཐུན་ཕྱོགས་ཀྱི་གཟིགས་ཕྱོགས་ཤུགས་ཆེན་པོ་ཡོང་བསྡད་ཀྱི་རེད། རྒྱལ་བ་རིན་པོ་ཆེ་ལ་ཨ་ནི་འཛམ་བུ་གླིང་འདིའི་ནང་ལ་ད་གང་གས་ཀྱི་ཨ་ནི་ག་སོ་རེད། ཆེས་བསྟོད་བསྔགས་བྱེད་ཀྱི་ཨ་ནི་དབུ་ཁྲིད་ཅིག་ཆགས་བསྡད་ཀྱི་ཡོད་དུས་ཙ་ནས། ད་དེ་ཚོའི་གནས་ཚུལ་འདིའི་ཐོག་ནས་ཨ་ནི་ང་ཚོའི་གི་ཨ་ནི་སྲིད་བྱུས་འདི་མུ་མཐུད་ནས་རྒྱུན་འཁྱོངས་བྱས་རེད། ད་དཔེ་བཞག་པ་ཡིན་ན་ཡུ་རོབ་མཐུན་ཚོགས་དང་རྒྱ་ནག་གི་བར་ལ་ད་ཅི་ངས་ཞུས་པ་ཙམ་རེད། རྩ་བའི་གི་ཡུ་རོབ་མཐུན་ཚོགས་འདི་དང་པོ་ཆགས་དུས་ཙམ་ནས་དཔལ་འབྱོར་དང་ཚོང་འབྲེལ་གྱི་མཐུན་ཚོགས་ཐོག་ནས་ངོ་བོའི་ཐོག་ནས་ཡང་ཆགས་ཡོང་དུས་ཙམ་ནས་རང་བཞིན་གྱི་ཚོང་འབྲེལ་དང་ཨ་ནི་དཔལ་འབྱོར་གྱི་འབྲེལ་བ་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་དེ། ད་བར་སྐབས་ཅིག་ནས་འཛམ་བུ་གླིང་འདིའི་ནང་ལ་རྒྱ་ནག་གིས་ཨ་ནི་ཅིག་ད་ཆེ་ཆུང་དབྱེ་བ་མེད་པའི་ཐོག་ནས་རྒྱལ་ཁབ་གང་གའི་ནང་ལ་སོ་སོའི་གི་ནུས་པ་ག་རེ་ཡོད་པ་ཆ་ཚང་བཏོན་བྱས་དཔུང་ཤེད་དང་ཨ་ནི་ཅིག་དབང་ཤེད་བྱས་པའི་གི་ཉེར་ལེན་ལ་རྒྱལ་ཁབ་མང་པོ་ཅིག་ནང་ལ་ད་འདི་གི་ནུས་པ་དེ་གསལ་པོ་མཐོང་ཡོང་དུས་ཙ་ནས་ཡུ་རོབ་ནང་ལ་ཡིན་ན་ཡང་ད་ཞེ་ལོག་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁོ་རྒྱུ་མཚན་ག་རེ་རེད་བྱས་པ་ཡིན་ན། ཁོ་ད་འདི་འདྲས་ཀྱི་མུ་མཐུད་ནས་ཨ་ནི་ཅིག་གི་ད་བསྟོད་སྨད་དང་ཡང་རྩིས་མེད་བཞག་པ་ཡིན་ན་ཁོ་ཅིག་རང་བཞིན་གྱི་བརྒྱུད་རིམ་ཅིག་ཆགས་རྗེས་ཨ་ནི་སོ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 འི་གི་ལངས་ཕྱོགས་དེ་ཨ་ནི་ཟིན་མ་ཐུབ་པའི་གནས་སྟངས་ཆགས་ཡོང་དུས་ཙ་ནས་ཡུ་རོབ་ནང་ལ་ཡིན་ན་ཡང་བར་སྐབས་ཅིག་ནས་ད་རྒྱ་མིའི་གི་ཨ་ནི་ཆབ་སྲིད་ཀྱི་སྲིད་བྱུས་འཛིན་སྟངས་ཡིན་པ་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་ཐོག་ལ་སྲིད་བྱུས་འཛིན་སྟངས་ཡིན་ནའི་རེད། བོད་ཀྱི་གནད་དོན་ཐོག་ལ་ཨ་ནི་གླེང་སློང་བྱེད་སྟངས་ཡིན་པའི་ཐོག་ལ་ནུས་པ་ཆེ་གི་ཐོག་ནས་ཨ་ནི་གླེང་སློང་ཅིག་ཡོང་ཡས་ཀྱི་དུས་ཚོད་ཅིག་ཤར་ཡོང་གི་ཡོད་རེད། དམིགས་བསལ་གྱི་ཚོང་འབྲེལ་ཐོག་ལ་ཆ་བཞག་པ་ཡིན་ནའི་ད་ང་ཚོ་དེ་འབྲེལ་ཡོད་ཀྱི་ལས་ཁུངས་རེད། གཞུང་ཚབ་མང་པོ་མཉམ་དུ་བཀའ་མོལ་ཞུ་དུས་ཙ་ནས་གང་ལྟར་ཚོང་འབྲེལ་དང་དཔལ་འབྱོར་གྱི་འབྲེལ་བ་འདིའི་ལས་རིམ་འདིའི་ནང་ལ་ཡིན་པ་ཡིན་ན་ཡང་ཚོང་འབྲེལ་དང་དཔལ་འབྱོར་གྱི་ཨ་ནི་ཅིག་གི་གཉིས་མོས་ཀྱི་ཆོད་གན་བཞག་པའི་གི་ལས་རིམ་ནང་ལ་ཡིན་པ་ཡིན་ན་ཡང་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཅིག་ཁྲིམས་ལུགས་དབང་འཛིན་གྱི་ཨ་ནི་ནུས་པ་གལ་ཆེ་ཡོད་པ་འདི་ཁོང་ཚོས་ཀྱི་ཨ་ནི་ཡུ་རོབ་མཐུན་ཚོགས་ནས་དམིགས་བསལ་གྱི་གལ་གནད་ཆེ་བརྩི་གི་ཡོད། ད་ག་ནང་དེ་ཚོའི་གི་ཨ་ནི་གཉིས་མོས་ཆོད་གན་གྱི་ལེའུ་ནང་ལ་ཡང་དེ་ཚོ་བཅུག་གི་ཡོད་ཅེས་གསུངས་ཡོད་པ་ཙམ་མིན་པའི་མངོན་གསལ་དོད་པོའི་ཐོག་ནས་འདི་གནང་གི་ཡོད་པ་དང་། ཨ་ནི་རྒྱལ་ཁབ་མང་ཁ་ཤས་ཀྱིས་ད་ཁ་ཡོད་ལག་ཡོད་ཐོག་ནས་འདི་ལ་གདེང་འཇོག་ཆེན་པོའི་ཐོག་ནས་ཨ་ནི་རྒྱ་ནག་མཉམ་དུ་བཀའ་མོལ་གནང་བའི་སྐབས་ལ་ཨ་ནི་གླེང་སློང་བྱེད་ཀྱི་ཡོད་པ་འདི་གསལ་པོ་རེད། འདི་འདྲས་གཅིག་རེད། གཉིས་པ་འདི་བར་སྐབས་ཅིག་ནས་ད་ཨ་རི་ལ་བྱུང་ཡོད་རེད་ལ། ད་ག་ནང་བཞིན་ཡོ་རོབ་ནང་ལ་ཡིན་པ་ཡིན་ན་ཡང་རྒྱ་མིའི་གི་རྒྱལ་སྤྱིའི་གི་གཉིས་མོས་ཀྱི་ཨ་ནི་མཐུན་རྐྱེན་ལ་ཨ་ནི་བརྩི་འཇོག་མེད་པ་དཔེ་བཞག་པ་ཡིན་ན། རྒྱ་ནག་གི་དཔོན་རིགས་ཡིན་པ་ཡིན་ནའི་རེད། ཚོང་འབྲེལ་པ་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་པ་ཡིན་ནའི་རེད། མི་དཀྱུས་མ་ཡིན་པ་ཡིན་ནའི་རེད། གསར་འགོད་པ་ད་ནུབ་ཕྱོགས་རྒྱལ་ཁབ་ག་པར་ཡོང་བ་ཡིན་ནའི་ཨ་ནི་ཅིག་བཀག་འགོག་མེད་པའི་ཐོག་ནས་བསྐྱོད་ཆོག་གི་ཡོད་རེད་དེ། ཕར་ཨ་ནི་ད་ནུབ་ཕྱོགས་རྒྱལ་ཁབ་དང་རྒྱལ་ཁབ་གཞན་དག་ནས་ད་རྒྱ་མིའི་འོག་ལ་ཡོད་པའི་ས་ཆ་དཔེ་བཞག་པ་ཡིན་ན་བོད་དང་ཤར་ཏུར་ཀི་སི་ཐན་སོགས་དེ་ཚོ་ག་པར་ཡིན་ནའི་འགྲོ་ཆོག་གི་ཡོད་མ་རེད། ད་དེ་ཚོའི་རིགས་འདི་ཨ་ནི་རྒྱལ་སྤྱི་གི་ཨ་ནི་འགྲོ་ལུགས་དང་མ་མཐུན་པ་འདི་གསལ་པོ་ད་རྒྱལ་ཁབ་མང་པོ་ཅིག་ཚོར་སྣང་ཡོང་གི་ཡོད་རེད། དམིགས་བསལ་གྱི་ད་བོད་པ་ཚོ་རྒྱལ་ཁབ་མང་པོའི་གི་མི་སེར་རེད། འདི་ཡིན་དུས་ཙང་ནས་རྒྱལ་ཁབ་སོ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 འི་མི་སེར་ལ་ཨ་ནི་རྒྱ་ནག་གིས་ཨ་ནི་དབྱེ་འཇོག་བྱེད་ཀྱི་ཡོད་པ་འདི་ང་ཚོ་གསེད་བཀྲོལ་ཐུབ་ཀྱི་ཡོད་རེད། ཐུབ་པ་ཡིན་དུས་ཙང་ནས་དེ་ཚོའི་ཐོག་ལ་ཡིན་པའི་ནས་ད་རྒྱལ་ཁབ་མང་པོ་གིས་ཐུགས་སྣང་ཆེན་པོ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ཁོ་མ་འོངས་པའི་གནས་ཚུལ་ཐོག་ལ་སྐབས་མཚམས་སྐབས་མཚམས་ཀྱི་ཆབ་སྲིད་ཀྱི་འགྲོ་ལུགས་དང་ཨ་ནི་རླུང་ཕྱོགས་ད་ག་ནང་བཞིན་དངོས་ཡོད་གནས་ཚུལ་དེ་ཚོའི་ཐོག་ལ་ཨ་ནི་ང་ཚོ་ཕྱག་དང་འབྲེལ་བ་གནང་གིན་གནང་གིན་བྱས་པ་ཡིན་ན་བོད་ཀྱི་གནད་དོན་འདི་མུ་མཐུད་ནས་ང་ཚོས་གླེང་སློང་བྱེད་ཅིག་གི་བརྒྱུད་རིམ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་སོ། སྐུ་ངོ་ད་ཡོ་རོབ་གྲོས་ཚོགས་གསར་པ་ཕེབས། ད་རྣམ་པ་ཚོ་ལ་ཕྱག་ལས་ཡིན་ནའི་མང་པོ་ཅིག་མང་འགྲོ་གི་རེད་བསམ་གྱི་འདུག་ད་ད་རིང་ང་ཚོའི་གྲོས་གླེང་གི་དུས་ཚོད་འདི་ད་ག་རྫོགས་སོང་། སྐུ་ངོ་གོང་ལ་ཡ་འགྲེལ་བཤད་ཞིབ་ཕྲ་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་པ་སངས་ལགས། ཐུགས་རྗེ་ཆེ། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། ཐེངས་འདིའི་ཉིན་བོད་ས་ཨ་མདོ་ལ། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་གྲོས་གླེང་གི་མདུན་ལྕོག་གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10་པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24ར་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོག་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག། ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་གསན་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་ཚད་པ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOAཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ང་ཚོས་ད་ལྟ་མུ་མཐུད་ནས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་གྲོས་ཚོགས་འོས་བསྡུའི་གྲུབ་འབྲས་དང་མ་འོངས་པའི་ཁ་ཕྱོགས་སོགས་ཀྱི་ཐོག་ལ་གྲོས་གླེང་ཞུ་རྒྱུའི་ཁོངས་སུ་ཡ། ཡུ་རོབ་མཉམ་འབྲེལ་གྱི་ཁོངས་ནས་ཕྱིར་ཐོན་ཐབས་བྱེད་མཁན་དབྱིན་ཡུལ་གྱི་ནང་ད་རིང་ཐེངས་འདིའི་ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུའི་གནས་ཚུལ་ག་འདྲ་ཞིག་བྱུང་ཡོད་མེད་ཀྱི་ཐོག་ལ་ཡ། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནང་ལ་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་བསྟན་འཛིན་ཀུན་དགའ་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་ཀུན་དགའ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པ་སངས་ལགས་བཀྲ་ཤིས་བདེ་ལེགས། ལགས་འོང་། ད་ང་ཚོས་གོང་ལ་ཡ་ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུའི་གྲུབ་འབྲས་ལ་སོགས་པ་མང་པོ་ཅིག་གྲོས་གླེང་ཞུས་པ་ཡིན། ད་དབྱིན་ཡུལ་འདི་ནི་ད་རེས་ད་ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུ་དང་ད་ག་ནང་བཞིན་ཡུ་རོབ་གྲོས་ཚོགས་ཡུ་རོབ་སྤྱི་ཡོངས་ཀྱི་ཐོག་ནས་གནས་ཚུལ་གལ་ཆེན་པོ་ཅིག་ཆགས་སོང་། ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུ་ལས་འགུལ་འདིའི་ནང་ལོགས་ལ་ཡ་དབྱིན་ཡུལ་ནང་གི་མི་མང་ཚོས་བསམ་ཚུལ་ག་རེ་བྱུང་ཡོད་རེད། འོས་ཤོག་ག་རེའི་ཐོག་ལ་མང་ཤོས་འཕེན་ཡོད་རེད། བཀྲ་ཤིས་བདེ་ལེགས། ལགས་འོང་། པ་སངས་ལགས། ད་ཐང་ཅི་སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱས་ཤིང་རྒྱས་པ་གསུངས་གནང་སོང་། ད་ལྟ་ཡུ་རོབ་ཀྱི་འོས་བསྡུ་གི་འགྲོ་སྟངས་དང་དེ་ཚོ་སྐོར་ལ། ད་དབྱིན་ཇི་གི་ལུང་པ་འདྲ་བོ་ཅིག་ཆ་མཚོན་པ་འདྲ་བྱས་ན། ད་རྩ་བའི་ད་སྔོན་མ་ནས་སྐད་ཆ་ཅིག་འགྲོ་བསྡད་ཀྱི་ཡོད་རེད། བྷྲེག་སིཊ་བྷྲེག་སིཊ་ལབ་ནས། ད་དབྱིན་ཡུལ་འདི་ཡུ་རོབ་ཀྱི་མཐུན་ཚོགས་ནས་མར་ཐོན་ཡས་ཀྱི་སྐད་ཆ་འདྲ་བོ་ཅིག་སྔོན་མ་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་འདི་གི་ལས་རིམ་བང་བསྒྲིགས་བཞག་པ་གཞིར་བཟུང་། 2019གི་སྤྱི་ཟླ་3པའི་ཚེས་29ཉིན་དེ་དབྱིན་ཡུལ་འདི་ཨ་ནི་ཡུ་རོབ་ཀྱི་མཐུན་ཚོགས་ནས་མར་ཐོན་ཡོད་ན། ཨ་ནི་ད་རིང་ཡུ་རོབ་ཀྱི་འོས་བསྡུ་འདིའི་ནང་ལ་དབྱིན་ཇིའི་གི་མི་སེར་ཚོ་ཆ་ཤས་ལེན་དགོས་ཡ་ཆགས་ཀྱི་ཡོད་མ་རེད། སྔོན་མ་ནས་ཡིན་ན་ད་དེ་གི་ཆབ་སྲིད་ཚོགས་པ་ཚོ་ཚང་མའི་གི་ངོས་ནས་འབད་བརྩོན་འདི་ག་རེ་རེད་ཞུས་ན། ད་ད་རིང་གི་2019ཡུ་རོབ་ཀྱི་འོས་བསྡུ་ཆེན་མོ་འདིའི་ནང་ལོགས་ལ་ཡ་ཨ་ནི་དབྱིན་ཡུལ་འདི་ཆ་ཤས་ལེན་མ་དགོས་ཡ་འདྲ་བོ་རྩོད་དོན་དེ་འདྲའི་འདྲ་བོ་ཅིག་རེད། ད་ཡིན་ནའི་ཚང་མས་མཁྱེན་གསལ་རེད། བྷྲེག་སིཊ་འདི་དུས་ཚོད་ཀྱི་ནང་ལོགས་ལ་བྱུང་ཡོད་མ་རེད། འདི་བྱུང་མེད་དུས་ཙང་ནས་ད་དབྱིན་ཇིའི་ལུང་པ་འདི་རང་བཞིན་གྱིས་ཨ་ནི་ད་རིང་2019གི་ཡུ་རོབ་ཀྱི་འོས་བསྡུ་ཆེན་མོ་ནང་ལ་ཆ་ཤས་ལེན་དགོས་ཁེལ་ཡོད་རེད། ཨ་ནི་ད་ད་ཅི་གོང་དུ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་བ་གཞིར་བཟུང་རང་རེད། ད་རྒྱལ་ཁབ་སོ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 འི་གི་མི་འབོར་ལ་ཡ་གཞིགས་པའི་གི་ཨ་ནི་ད་ཡུ་རོབ་ཀྱི་གྲོས་ཚོགས་ནང་ལོགས་ལ་ཡ་ཞབས་བཀྱག་ཡོད་རེད། འདི་ཡིན་དུས་ད་ཡུ་རོབ་ཀྱི་གྲོས་ཚོགས་ཀྱི་ནང་ལོགས་ལ་ཁྱོན་751གི་ཞབས་བཀྱག་ཡོད་པའི་ནང་ནས་ཨ་ནི་དབྱིན་ཡུལ་འདྲ་བོ་ཅིག་ཆ་མཚོན་པ་ར་བྱས་ན་ཨ་ནི་ཞབས་སྟེགས་73ཡོད་རེད། ཨ་ནི་འདིའི་ནང་ནས་ཨ་ནི་ད་ད་རིང་འོས་བསྡུ་བྱས་པའི་ཁ་ཐུག་དེ་ལ་ཡ་ཡུ་རོབ་ཀྱི་འོས་བསྡུ་འདི་ཉིན་གྲངས་བཞིའི་རིང་ལ་བྱས་ཡོད་རེད། སྤྱི་ཟླ་5པའི་གི་ཚེས་པ་23ནས་བྱས་ནས་26གི་བར་དུ་བྱས་ཡོད་རེད། འདི་ཡིན་དུས་འདི་གི་དབྱིན་ཡུལ་འདི་ཚེས་པ་23གི་ཉིན་འདི་འོས་འཕེན་ཡོད་རེད། ཨ་ནི་འདི་འོས་འཕེན་དུས་ཙང་ནས་སྡེ་བ་ལ་ཡོད་པའི་གི་ད་ཆབ་སྲིད་ཀྱི་ཐོག་ལ་དོ་སྣང་ཡོད་བསྡད་མཁན་ཚོ་གི་གསུང་ཡ་གཞིར་བཟུང་བྱས་ན། ད་སྲོལ་རྒྱུན་གྱི་ད་ཚོགས་པ་ཆབ་སྲིད་ཚོགས་པ་ཆེན་པོ་ཁག་གཉིས་ཡོད་རེད་བ། དེ་ལ་ང་ཚོ་ཀོན་ཛར་ཝེ་ཊིབ་རེད། ལེ་བར་རེད། ད་ཁོ་གཉིས་གཉིས་ཀྱིས་ད་ད་རིང་གི་བྷྲེག་སིཊ་གི་སྒང་ལ་ལངས་ཕྱོགས་འདི་གསལ་པོ་ཞེ་དྲག་མེད་དུས་ཙང་ནས་ཨ་ནི་ད་ཉེ་ཆར་ཆབ་སྲིད་ཚོགས་པ་གསར་བ་ཅིག་བཙུགས་ཡོད་རེད། བྷྲེག་སིཊ་པར་ཊི་ཞུ་གི་རེད། འདིའི་ཚོགས་པ་འདིའི་གི་ད་འགོ་འཛིན་འདྲ་བོ་དེ་ད་ནའི་ཇལ་ཧྥ་རཱཇ་ཁོ་རང་གི་ཚོགས་པ་འདིའི་གི་ད་རིང་དབྱིན་ཇིའི་གི་མི་མང་ཚོ་ལ་ཡ་ཁོ་རང་གི་འོས་སློང་ག་ཕེབས་དུས་ཙང་ནས་ག་རེ་གསུང་གི་ཡོད་རེད་ལབ་ན། ད་དབྱིན་ཇིའི་གི་ལུང་པ་འདི་ང་ཚོ་གི་ཡུ་རོབ་མཐུན་ཚོགས་ནས་མར་འཐེན་ཡག་གི་ཨ་ནི་འབད་བརྩོན་ཆ་ཚང་བྱེད་ཀྱི་ཡིན། ང་ཚོ་བྷྲེག་སིཊ་པར་ཊི་འདི་ཆགས་བསྡད་ཀྱི་ཡོད་རེད། སོ་ང་ཚོ་ལ་འོས་འཕེན་རོགས་བྱེད་ཟེར་ནས་གསུང་བ་གཞིར་བཟུང་ཁོ་ཚོ་ལ་ཡ་རྒྱལ་ཁ་གང་ཅི་ཆེན་པོ་ཐོབ་ཡོད་རེད། ད་ད་རིང་དབྱིན་ཇིའི་ལུང་པ་ལ་ཡ་ཆ་མཚོན་པ་ར་བྱས་ན། ལགས་སོ། ཞབས་སྟེགས་73འདིའི་ནང་ནས་ཞབས་སྟེགས་ཆེ་ཤོས་འདི་ད་29འདི་བྷྲེག་སིཊ་པར་ཊི་ལ་ཐོབ་ཡོད་རེད། བྱས་ཙང་རེད་ཤག། ཨ་ནི་ལགས་འོང་རེད། འདི་ཡིན་དུས་ཙང་ནས་ད་མི་མང་གི་ནང་ལོགས་ལ་ཡ་ད་ཅིག་བྷྲེག་སིཊ་འདི་ད་ཆུ་ནས་ཚ་ཡ་མེད་རྒྱུ་དེ་ད་འདི་མགྱོགས་པོ་ཅིག་ཚ་ཆོག་ན། ཨ་ནི་འདི་ཚ་ན་ལས་དོན་གཞན་པའི་སྒང་ལ་བཀའ་མོལ་ཡོང་ཆོག་གི་རེད་བ། སོ་འདི་ཡིན་དུས་འདི་ད་ད་གཞུང་འཛིན་བསྡད་མཁན་ཁོང་ཚོའི་ཚོགས་པ་ཚོ་ལ་ཡ་ད་ངོ་རྒོལ་རྣམ་པ་འདྲ་བོ་ཅིག་པྲོ་ཊེསཊ་བོཊ་འདྲ་བོ་ཅིག་རེད་ལབ་ནས་གསུང་གི་འདུག་ཁ་ཅིག་གིས་ལགས། རེད། ད་ཡིན་ནའི་དབྱིན་ཡུལ་ཡིན་པ་ཡིན་ན་ཡུ་རོབ་ མཉམ་འབྲེལ་མཐུན་ཚོགས་བཙུགས་དུས་ཙམ་པ། རྒྱལ་ཁབ་བཙུགས་མཁན་གྱི་གྲས་ནས་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་པ། ད་སྟོབས་ཆེ་ཤོས་ཅིག་ཆགས་ཡོད་རེད། ག་རེ་ཟེར། འཇར་མ་ནི་དང་ཧྥ་རན་སི་དང་ཨ་ནི་དབྱིན་ཇི་བྱས་བྱས་འདུག་སེ་མར་ཕྱིན་པ་རེད་པ། ཡིན་ནའི་ད་འདི་རྗེས་ལ་ཡུ་རོབ་མཉམ་འབྲེལ་ནས་དབྱིན་ཡུལ་དེ་ཡིན་གཅིག་མིན་གཅིག་མར་ཐོན་དགོས་འདུག་ཟེར་སྐད་ཤུགས་ཆེན་པོ་འདི་འདྲས། ད་ད་ལྟ་འགྲུབ་ཡོད་མ་རེད་དེ། སྐད་ཤུགས་ཆེན་པོ་བྱུང་དགོས་ཡ་དེ་རྒྱུ་མཚན་གཙོ་བོ་དེ་ད་ཡུ་རོབ་མཉམ་འབྲེལ་ནང་བསྡད་འདོད་མེད་པའི་གི་རྐྱེན་གཙོ་བོ་དེ་ག་རེ་ཆགས་པ་རེད། མ་རེད། རྩ་བའི་ད་སྡེ་བ་ལ་འདྲ་བོ་ཆ་མཚོན་པ་ར་བྱས་ན། ད་མི་མང་ཁག་ཅིག་གི་གཟིགས་ཕྱོགས་འདྲ་བོ་འདི་ད་ག་རེ་རེད་ཤག་ཞུ་བ་ར་བྱས་ན། ད་ཡུ་རོབ་མཐུན་ཚོགས་ཅིག་ཡོད་རེད། གྲོས་ཚོགས་ཅིག་ཡོད་རེད། ཡིན་ནའི་ད་འདི་གི་ལས་དོན་དང་འདི་གི་བརྒྱུད་ནས་ད་ང་རང་ཚོ་དབྱིན་ཡུལ་འདྲ་བོ་ཆ་མཚོན་པ་ར་བྱས་ན། འདི་ལ་ད་ཅིག་ཕན་ཐོགས་འདྲ་བོ་ཅིག་ཡོང་ཡས་ཅིག་ཡོད་རེད་བ། འདི་དེ་ཙམ་གྱི་མེད་པ་གི་འདི་འདྲའི་གི་སྐད་ཆ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་བྷྲེག་སིཊ་འདི་ད་དང་པོ་དང་པོ་སྐད་ཆ་འདི་སླེབས་ཡ་འདི་སྐབས་ལ་ཡིན་པ་ར་བྱས་ནས། ད་སྐབས་དེ་དུས་ཆབ་སྲིད་ཚོགས་པ་དང་མ་སོང་ནས་ད་ཀོན་སར་ཝེ་ཊིབ་པར་ཊི་འདི་ཆགས་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་གི་ངོས་ནས་ཁོ་རང་ཚོ་གི་ཚོགས་མི་རེད། ད་ག་ནང་བཞིན་རྒྱབ་སྐྱོར་གནང་མཁན་མང་པོ་ཅིག་ནང་ལོགས་ལ་ཡ་ད་དབྱིན་ཇི་ལུང་པ་འདི་ཡུ་རོབ་མཐུན་ཚོགས་ནས་མར་ཐོན་དགོས་ཀྱི་འདུག་ཨ་ནི་ང་རང་ཚོ་ལ་ཡ་རྒྱལ་ཁབ་སོ་སོ་ལ་ཡ་ཁེ་ཕན་འདྲ་བོ་དེ་དེ་ཙམ་མི་འདུག་ཡིན་ནའི་ང་ཚོ་གི་ཕར་ཡུ་རོབ་མཐུན་ཚོགས་ལ་ཡ་འདི་གི་ཆ་ཤས་བྱེད་པ་ལ་ད་མེམ་བར་ཤིབ་ཕིས་ཅིག་ཁོ་ཚོ་གི་ཕུལ་དགོས་ཀྱི་ཡོད་རེད་བ། སོ་འདི་ཕོན་ཆེན་པོ་ཞེ་པོ་ཡིན་པ་དང་། སོ་སོ་ལ་ཕན་ཐོགས་རག་ཡ་དེ་ཉུང་ཉུང་ཡིན་པ། འདི་འདྲའི་འདྲ་བོ་ཅིག་གི་ག་ལབ་དགོས་རེད། ད་གནས་ཚུལ་ནོར་བ་ཅིག་འདུག་འགྲོ་བསྡད་ཀྱི་ཡོད་རེད། འདི་ལབ་དུས་མི་མང་གི་ནང་ལོགས་ལ་ཡ་འདིའི་སྐད་ཆ་འདི་སླེབས་ཡོང་དུས། ཨ་ནི་ཁོ་རང་ཚོ་ཨོ་ང་ཚོའི་གི་ད་དཀའ་ལས་བརྒྱབ་བྱས་ང་རང་ཚོ་གི་ཁྲལ་དེ་ཚོ་ཨ་ནི་ང་ཚོ་གི་ཕྱི་ལོགས་ཅིག་ལ་ག་རེ་བྱས་ནས་སྤྲད་དགོས་ཀྱི་ཡོད་རེད་ལབ་ཡ་རྒྱུ་མཚན་གཅིག་དང་། གཉིས་ནས་ད་ཡུ་རོབ་ཀྱི་མཐུན་ཚོགས་ནང་ལོགས་ལ་ཆ་ཤས་ལེན་དུས་རང་བཞིན་གྱི་ས་མཚམས་དེ་ཚོ་ཁ་ཕྱེ་བྱས་ནས་ཕྱི་ལོགས་ཀྱི་མི་ཚུར་ནང་ལོགས་ལ་ཡོང་བཅུག་ཡས་ཀྱི་འདི་ལས་འགན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། སོ་འདི་ཡིན་དུས་འདི་འདྲའི་བརྒྱུད་ནས་ཡང་ཕྱི་ལོགས་ནས་མི་མང་པོ་ཅིག་ཚུར་སླེབས་བསྡད་པ། ད་ཉེ་བའི་ཆར་ལ་ང་ཚོ་རྒྱབ་བཤིག་རྒྱག་ནས་གཟིགས་པ་ར་བྱས་ན་ལོ་བཞི་ལྔ་གོང་དེ་བ་ལ་ད་ཅིག་ཡུ་རོབ་ཀྱི་ནང་ལོགས་ལ་ཕྱི་ལོགས་ནས་མི་འབོར་མང་པོ་ཞེ་པོ་ཅིག་ཕེབས་པ་གི་སྐྱབས་བཅོལ་བ་མང་པོ་ཅིག་ཕེབས་བསྡད་པའི་གི་གནས་སྟངས་འདིའི་འོག་ནས་རྒྱལ་ཁབ་མང་པོ་ཅིག་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་པ་དང་དེ་འདྲའི་གི་ཡིན་དུས་ཙང་ནས། ཨ་ནི་དབྱིན་ཇི་ལུང་པ་ནང་ལོགས་ལ་འདི་ནང་བཞིན་རང་སྐད་ཆ་སླེབས་ཕྱིན་ཕྱི་ལོགས་ནས་མི་མང་པོ་སླེབས་ཀྱི་ཡོད་པ། ཨ་ནི་དེའི་གི་ལས་ཀ་དེ་ཚོ་འཕྲོག་གི་ཡོད་པ། དེ་འདྲའི་འདྲ་བོ་གི་ཡང་གནས་ཚུལ་ནོར་བ་ཅིག་འདུག་བྱས་ནས་བཀའ་མོལ་ནང་ལོགས་འདུག་སེ་སླེབས་ཡོང་དུས་ཙང་ནས། ཨ་ནི་མི་མང་ཚོ་གི་ད་ཚང་མ་སེམས་པ་ནང་ལོགས་ལ་ཨོ་དེ་ང་རང་ཚོ་རྒྱལ་ཁབ་འདི་ལོགས་ཀ་དགོས་ཀྱི་འདུག་ཁྲིམས་ང་རང་ཚོ་གིས་བཟོ་དགོས་ཀྱི་འདུག་ཡུ་རོབ་མཐུན་ཚོགས་ལ་མཐུན་དགོས་ཀྱི་མི་འདུག་ལབ་ཡ་བྱས་ནས་དེ་འདྲའི་བྱས་ནས། ཨ་ནི་ད་བྷྲེག་སིཊ་གི་གནས་སྟངས་འདྲ་བོ་འདི་འདུག་སེ་ཆགས་རེད་བསམ་གྱི་འདུག་ལགས། ལགས་སོ། ད་བསྟན་འཛིན་ཀུན་ལགས་གསུངས་ནང་བཞིན་ཡུ་རོབ་མཐུན་ཚོགས་ནང་ལོགས་རྒྱལ་ཁབ་28ཡོད་པའི་ནང་ལོགས་ནས་ད་དཔལ་འབྱོར་གནས་སྟངས་ཡག་གི་འདི་ཚོའི་དཔལ་འབྱོར་གནས་སྟངས་སྐྱོ་ཚོ་ལ་ད་བགོ་བཤའ་རྒྱབ་འདོད་མེད་པ་དང་། ཨ་ནི་ལས་ཀའི་གོ་སྐབས་མང་པོ་ཅིག་ཁོང་ཚོ་ལ་ཤོར་འགྲོ་གི་ཡོད་པ་འདི་འདྲས་ཀྱི་ཚོར་སྣང་ཤུགས་ཆེན་པོ་དང་། ད་ད་ལྟའི་ཡུ་རོབ་མཉམ་འབྲེལ་གྱི་སྲིད་ཇུས་འདི་ཚོ་བལྟས་གུ་ཡངས་དང་རྒྱལ་ཁབ་སྒེར་སོ་སོ་ལ་ཐོབ་ཐང་མང་ཙམ་དགོས་ཀྱི་འདུག་འདིའི་ཐོག་ལ་མང་པོ་ཅིག་བཤད་གནང་གི་འདུག་ཨ་ནི་ད་ང་ཚོ་བོད་དོན་སྐོར་ལ་ཞུས་པ་ཡིན་ན། ད་དབྱིན་ཇིའི་གྲོས་ཚོགས་ཡིན་ན་རེད། ད་ད་ལྟ་ཡུ་རོབ་གྲོས་ཚོགས་ནང་ལོགས་སླེབས་པའི་དབྱིན་ཇིའི་གི་ད་ཆབ་སྲིད་ཚོགས་པ་ཡིན་ན་རེད། ཁོ་ཚོས་ད་རྒྱ་ནག་གི་ཐོག་ལ་ལྟ་ཕྱོགས་དང་། ད་ནང་བཞིན་ད་དེང་སང་ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་ཤུགས་ཆེན་པོ་ཅིག་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད་པ། འདི་ཚོའི་ཐོག་ལ་ཡང་ལྟ་ཚུལ་དེ་ཚོ་འགྱུར་ལྡོག་ག་འདྲས་འགྲོ་ཡོད་སྒོམ་གནང་གི་འདུག་ཨོ་ད་འདི་དབྱིན་ཇི་གི་ལུང་པ་ནང་ལོགས་ལ་ཆ་མཚོན་པར་བྱས་ན། ད་དེ་རིང་ཁ་སང་གི་ངེད་ཀྱི་གནས་ཚུལ་འདྲ་བོ་ཅིག་ཞུ་བར་བྱས་ན། ད་གོང་དུ་འདི་པ་སངས་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་རི་དང་རྒྱ་ནག་བར་ལ་ད་ཚོང་འབྲེལ་གྱི་དམག་འདི་ཡང་ད་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་འདིའི་ནང་ནས་ད་འདི་ཅིག་བཟོ་གྲྭ་འདྲ་བོ་ཅིག་ཆ་མཚོན་པར་བྱས་ན། ད་ཧྭ་ཝེ་ལབ་ཡ་གི་ད་བཟོ་གྲྭ་འདིའི་གི་གནས་ཚུལ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་རེད། འདི་ཡིན་དུས་ད་འདི་དབྱིན་ཇིའི་གི་ལུང་པ་ནང་ལོགས་ལ་ཆ་མཚོན་པར་བྱས་ནས། ཨ་ནི་ད་ཧྭ་ཝེ་ལབ་ཡ་འདིའི་གི་འཕྲུལ་ཆས་ཀྱི་བཟོ་གྲྭ་འདི་བརྒྱུད་བྱས་ནས་ད་དེང་དུས་ཀྱི་ད་དྲ་རྒྱ་གི་ལམ་ཁ་འདི་མགྱོགས་རུ་བཏང་ཡ་གི་ཅིག་ལམ་ཁ་འདི་ཡོད་བསྡད་དུས་ཙང་ནས། འདི་ཨ་ནི་དབྱིན་ཇིའི་ལུང་པའི་གི་ངོས་ནས་ཡིན་ནའི་འདི་ཧྭ་ཝེ་གི་བཟོ་གྲྭ་འདི་ཨ་ནི་བེད་སྤྱོད་བཏང་བྱས་ནས་ང་ཚོའི་གི་དྲ་རྒྱ་གི་ཤུགས་འདི་ཆེ་རུ་བཏང་ཡ་དང་མགྱོགས་རུ་བཏང་ཡ་དེ་ཚོ་བྱེད་ཀྱི་ཡིན་ལབ་ནས་ལབ་དུས། ཨ་ནི་རང་བཞིན་གྱིས་མི་མང་གི་ནང་ལོགས་ལ་ཡ་བསམ་ཚུལ་འདྲ་བོ་ཅིག་མང་པོ་ཅིག་བྱུང་རེད། འདི་མང་པོ་ཅིག་བྱུང་ཡོད་དུས་ཙང་ནས་ད་ཉེ་བའི་ཆར་ལ་ཟེར་བར་བྱས་ན། ད་ཏེ་རེ་ས་མེ་གི་གཞུང་གི་ངོས་ནས་ད་བདེ་སྲུང་གི་བློན་ཆེན་ཡིན་ནའི་མར་དགོངས་པ་ཞུ་དགོས་ཁེལ་རང་། ད་གནད་དོན་འདི་རང་གི་ཐོག་ལ་ཡ་ད་ག་ཅི་ན་ན་དེ་ལ་ ཆོལ་ཁ་དང་མ་སོང་ན་ཁག་གཉིས་ཆགས་བསྡད་ཡོད་རེད། ཁག་གཅིག་གིས་ཨ་ནི་ཧ་ད་ཝའི་ཝེ་ལབ་ཡ་འདིའི་གི་འཕྲུལ་ཆས་དང་འདིའི་གི་བཟོ་གྲྭ་འདི་བརྒྱུད་ནས་ང་ཚོས་བྱེད་དགོས་ཀྱི་འདུག་བྱས་ནས། ཁག་གཅིག་གིས་འདི་བརྒྱུད་ནས་བྱེད་ཡ་མི་འདུག་ག་རེ་བྱས་ནས་ལབ་ན། ཨ་ད་ཨ་རི་གི་ངོས་ནས་དམ་དྲག་ཆེན་པོ་གནང་གི་འདུག་འདི་མ་འོངས་པ་ལ་ཡ་ད་རྒྱ་ནག་གི་ངོས་ནས་ད་ཅིག་དམ་དྲག་ཤུགས་ཆེན་པོ་བྱས་ཏེ་ག་ལེ་ག་ལེ་དབྱིན་ཇི་ལུང་པ་ནང་ལ་སླེབས་འགྲོ་ས་རེད་ལབ་ནས་ཡང་འདི་འདྲའི་བཤད་མཁན་ཤུགས་ཆེན་པོ་བྱུང་སོང་། འདི་ཡིན་དུས་ཙང་ནས་ཧ་འདི་ལའོ། ད་རིང་རང་སྲིད་འཛིན་ཌོ་ནལ་ཁྲམ་མཆོག་རེད། ད་ཟླ་བ་6་པའི་ནང་ལ་ཡ་ཨིང་ལན་ལ་ཡ་གཟིགས་སྐོར་ཕེབས་པའི་སྐབས་སུ། ད་ཧྭ་ཝེ་གི་ད་ཁ་པར་དེ་ཚོ་བེད་སྤྱོད་དབྱིན་ཇི་ནང་ལ་ཡ་གཏང་རྒྱུ་མིན་པའི་ཉེན་བརྡ་དེ་འདྲ་བསྐྱར་དུ་གནང་གི་ཡིན་ཐོན་འདུག་བ། ད་དེའི་གནས་སྟངས་འདི་ཛ་དྲག་རུ་འགྲོ་ཡག་གི་ཉེན་ཁ་འདུག་ཨ་ནི་བསྟན་འཛིན་ཀུན་ལགས་ཀྱིས་ད་བོད་དོན་སྐོར་ལ་ཞུས་པ་ཡིན་ན། ད་ལྟ་གོང་གི་ད་ང་ཚོའི་ཆབ་སྲིད་ཚོགས་པ་ལ་འགྱུར་ལྡོག་དེ་ཚོས་ད་ཤུགས་རྐྱེན་ག་རེ་ཐེབས་ན་གོང་ན་དཀའ་མོ་མང་པོ་ཞིག་རག་མི་འདུག་ལའོ། ད་བོད་དོན་གྱི་ཐོག་ལ་ད་གོང་དུ་ཞུས་པ་ནང་བཞིན་ར་རེད། ད་གནས་ཚུལ་འདི་ཚོ་ཚང་མའི་གི་འོག་ལ་ད་དེ་རིང་ཁ་སང་གྲོས་ཚོགས་ཀྱི་ནང་ལ་འདུག་བལྟས་པ་ར་བྱས་ན་ཚོགས་ཆུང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 ་མང་པོ་ཡོད་རེད། འདི་ཚོའི་གི་ནང་ལོགས་ལ་ཡ་ད་རྒྱ་ནག་ད་ཚོང་འབྲེལ་གྱི་ཐོག་ནས་རེད། དམག་མི་གི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་སྟོབས་ཆེ་རུ་ཆེ་རུ་འགྲོ་གི་ཡོད་དུས། རང་བཞིན་གྱི་ཁོ་ཚོའི་གི་ནུས་པ་དང་མ་སོང་ནས་ཡུ་རོབ་ཀྱི་ལུང་པ་ནང་ལ་ད་ཅི་གོང་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གསུངས་པ་ནང་བཞིན་རྒྱ་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་ནང་བཞིན། དབྱིན་ཇི་ལུང་པ་ནང་ལོགས་ལ་ཁོ་ཚོ་གི་རྒྱ་ཆེ་རུ་བཏང་ཡ་གི་འཆར་གཞི་བཏིང་གི་ཡོད་དུས། མི་མང་གི་ནང་ལོགས་ལ་བློ་འཚབ་ཅིག་དང་སེམས་འཚབ་ཅིག་སླེབས་བྱས་ནས་འདིའི་ཐོག་ལ་བགྲོ་གླེང་མང་པོ་ཅིག་གནང་གི་ཡོད་རེད། ཨ་ནི་ཧ་ད་དེ་དབྱིན་ཇིའི་གི་གྲོས་ཚོགས་ནང་ལ་ཆ་མཚོན་པ་ར་བྱས་ན། ད་Foreign Affairs Select Committee ད་ཕྱི་སྲིད་ཀྱི་ད་ཚོགས་ཆུང་ཁོ་ཚོའི་གི་ངོས་ནས་ཡིན་ནའི་ཡང་རྒྱ་ནག་དང་འབྲེལ་བའི་གི་སྙན་ཐོ་ཅིག་བཏོན་ཡོད་རེད། ཨ་ནི་ཉེ་ཆར་དེ་བ་ལ་ཡང་རྒྱ་ནག་དང་འབྲེལ་བའི་གི་བགྲོ་གླེང་དང་དེ་འདྲའི་རིགས་དེ་མང་པོ་ཡོང་གི་འདུག་ད་འདུག་སྟེ་ཡོང་དུས་ཙང་ནས་དབྱིན་ཇི་ལུང་པ་ལ་འདྲ་བོ་ཅིག་ལ་ཆ་མཚོན་པ་ར་བྱས་ན། རྒྱ་ནག་གི་ཅིག་ཡར་རྒྱས་ཆེན་པོ་ཆེན་པོ་འགྲོ། ད་གནོན་ཤུགས་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་དུས། འདི་དེ་བ་གི་མི་མང་ལ་ཡ་མ་འོངས་པ་ལ་དཀའ་ངལ་བཟོ་ས་རེད་ལབ་ཡས་ཀྱི་བསམ་ཚུལ་དེ་ཤུགས་ཆེན་པོ་འདུག་འདི་ཡིན་དུས་ནས་དེ་བ་ལ་དཔེ་མཚོན་འདྲ་བོ་ཞུ་བ་རེད་ན། ས་དང་མ་སོང་ནས་ཞུ་བ་རེད་ན། ད་དཔེ་ཕར་ཊའིལ་འདྲ་བོ་ཅིག་རེད་ཤག་འདིའི་ཆ་ལ་ཡ་རྒྱ་ནག་དང་འབྲེལ་བའི་གི་ལས་འགུལ་སྤེལ་ཡ་དང་ཡིན་དེ་ཡིན་ན་ནི་ད་མི་མང་ཚོ་ཚང་མ་དང་གྲོས་ཚོགས་འཐུས་མི་ཚང་མ་འདིའི་སྒང་ལ་བློ་འཚབ་ཅིག་གནང་གི་ཡོད་དུས། ང་ཚོའི་གི་བཀའ་མོལ་དེ་ཡག་པོ་འགྲོ་ས་རེད་བསམ་གི་འདུག་ལགས། ལགས་སོ། ད་རྒྱུན་དུ་ནས་མང་པོ་ཅིག་ད་གྲོས་ཚོགས་ནང་ལ་ཡ་ད་ཞུ་གཏུག་གི་ལས་འགུལ་དེ་འདྲའི་མང་པོ་ཅིག་ཨ་རི་ནང་སྤེལ་གྱི་ཡོད་རེད། ཉེ་དུས་ད་ཡུ་རོབ་ནང་ལ་མང་པོ་ཅིག་སྤེལ་གྱི་འདུག་ཨ། ད་འདི་ཚོའི་སྐབས་སུ་ལས་སླ་རུ་འགྲོ་ས་རེད། ཆབ་སྲིད་ཚོགས་པ་ལ་འགྱུར་ལྡོག་ཕྱིན་ཡོད་དུས་དཀའ་ལས་ཁག་རུ་འགྲོ་གི་ཡོད་ན། མཇུག་བསྡོམས་ཐུང་ཐུང་ཅིག་སྐྱོན་རོགས་གནང་། ད་དེ་བ་ལ་ཆ་མཚོན་པ་ར་བྱས་ན་ངེད་ཀྱི་འདུག་ལྟ་ན་འདི་གམ་ཁག་པོ་ད་ཡོད་རེད། ད་ཁག་པོ་ད་ཡོད་རེད། ད་ག་ཟེར་ན་བྷྲེག་སིཊ་གི་གནས་ཚུལ་ཁོ་རང་ད་སེལ་ཐུབ་ཡོད་མ་རེད་བ། འདི་སེལ་ཡ་ལ་ལོ་མང་པོ་འགོར་གི་རེད་བསམ་གི་འདུག་ར། བྷྲེག་སིཊ་འདི་མ་སེལ་གི་བར་དུ་གནས་ཚུལ་གཞན་པའི་སྒང་ལ་ཁོ་ཚོ་དོ་སྣང་དེ་ཙམ་གྱིས་སྤྲད་ཐུབ་ཀྱི་མི་འདུག་བ། ཡིན་ནའི་གོ་སྐབས་ཡག་པོ་ཞིག་འདུག་ཞུ་བས་ན། ཐུགས་རྗེ་ཆེ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་དབྱིན་ཡུལ་དོན་གཅོད་ནང་གི་ལས་བྱེད་བསྟན་འཛིན་ཀུན་དགའ་ལགས་རེད། བསྟན་འཛིན་ཀུན་དགའ་ལགས་ཐུགས་རྗེ་གནང་། དེ་རིང་ལས་རིམ་ནང་མཉམ་ཞུགས་གནང་བ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། པ་སངས་ལགས་ཐུགས་རྗེ་གནང་། ལགས་སོ། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་ནང་ལ་ཡ། 89་ལོ་ལ་ཡ་རྒྱ་ནག་གི་པེ་ཅིན་གནམ་བདེ་སྒོ་མོའི་ཐང་ཆེན་དུ་སློབ་ཕྲུག་གི་དམངས་གཙོའི་ལས་འགུལ་བྱུང་ནས་ལོ་30་འཁོར་བའི་དུས་དྲན་དང་། རྒྱ་ནག་གི་དྲུག་བཞིའི་ལས་འགུལ་གྱི་ཤུགས་རྐྱེན་སོགས་ཀྱི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། ལས་རིམ་རྗེས་མ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་རིང་གི་ལས་རིམ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡིན།